ཟེར་བ། ཤེས་རབ་ཟབ་མོ་དེ་ཉིད་ལྟ་བའི་མིག་ཟེར་དུས་སྐབས་ལ་ཟབ་མོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་དེ་བྱས། སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་བློ་ཟེར་དེ་ད་གིན་ཞུས་ཚར་བ་ཡིན། རེད་བ། ཁོ་ག་རེ་ཟེར་དགོས་རེད། སྡུག་བསྔལ་གསུམ་པོ་དེ་ལས་ལ་བརྟེན་ནས་འབྱུང་གི་ཡོད་པ། ལས་ཉོན་མོངས་ལ་བརྟེན་ནས་འབྱུང་གི་ཡོད་པ། ཉོན་མོངས་ཚུལ་མིན་ཡིད་བྱེད་རྣམ་རྟོག་ལ་བརྟེན་ནས་འབྱུང་གི་ཡོད་པ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རྩ་བ་ཨ་ནི་ག་རེ་ཟེར་དགོས་རེད། བདག་འཛིན་ལ་བརྟེན་ནས་འབྱུང་གི་ཡོད་པ་ཡིན་དུས་སྐབས་ལ། ཨ་ནི་བདག་འཛིན་དེ་ག་རེ་གིས་བཀག་གི་རེད་ཟེར་ན། བདག་མེད་རྟོགས་པའི་ཡེ་ཤེས་ཀྱིས་བཀག་འོང་དུས་སྐབས་ལ། སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་བློ། གསུང་རབ་ཀུན་ལས་བསྔགས་པའི་ཡོན་ཏན་གཏེར་ཟེར་དུས་སྐབས་ལ། ད་ཅིག་ཟབ་མོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ལ་དཔེར་རྒྱལ་བའི་གསུང་རབ་ཐམས་ཅད་ཀྱི་ནང་ལ་དཔེར་ན་བསྔགས་བརྗོད་ཆེན་པོ་མཛད་ཡོད་རེད་བ། འོ་དེ་རེད། གསུང་རབ་ཀུན་ལས་བསྔགས་པའི་ཡོན་ཏན་གཏེར། གཏི་མུག་མུན་སེལ་སྒྲོན་མེ་མཆོག་ཏུ་གྲགས། ད་གང་ཟག་གི་བདག་འཛིན་གྱི་ད་གང་ཟག་བདེན་པར་གྲུབ་པའོ། གང་ཟག་ཐལ་འགྱུར་བའི་སྐད་ཆ་བཤད་ན་གཅིག་པ་རེད་བ། གང་ཟག་བདེན་འཛིན་གྱིས་གཙོས་པའི་ནི་ཁོ་མ་རིག་པའི་མུན་པ་སེལ་བའི་གི་དེ་ནི་སྒྲོན་མེ་ལྟ་བུ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཟབ་མོ་སྟོང་པ་ཉིད་རྟོགས་པའི་ཡེ་ཤེས་ཀྱི་སྣང་བ་དེ་ཆགས་བསྡད་ཡོད་རེད་ཟེར་ནས་དེ་གསུངས་ཡོད་ས་རེད། དེ་ལྟར་ཤེས་ནས་ཐར་འདོད་མཁས་པ་ཡིས། ལུགས་འདི་འབད་པ་དུ་མས་དཔྱད་པར་མཛོད། རྣལ་འབྱོར་ངེས་འབྱུང་མྱུར་ལམ་དེ་དག་གིས། ཐར་འདོད་ཅི་བྱུང་དེ་བཞིན་འབྱུང་ས་ལོ། ད་དེ་ཡན་ཆད་ཀྱིས་དེ་ནི་ཞི་གནས་ལྷག་མཐོང་གཉིས་སྐད་ཆ་དེ་བྱས། ད་འདི་ཚིགས་བཅད་ཤོ་ལོ་ཀ་གཅིག་དེ་ཞི་ལྷག་ཟུང་འབྲེལ་དུ་བྱེད་པ་ལ་བསྐུལ་བ་དེ་རེད། རྩེ་གཅིག་བསམ་གཏན་གཙོ་ལ་འཁོར་བ་ཡི། རྩ་བ་བཅད་པའི་ཉེས་པ་མ་མཐོང་ཞིང་། ཞི་གནས་ལམ་དུ་བཀྲ་བའི་ཤེས་རབ་ཀྱིས། ཇི་ཙམ་དཔྱད་ཀྱང་ཉོན་མོངས་མི་ལྡོག་པས། ཡིན་ལུགས་ཕུ་ཐག་བཅད་པའི་ཤེས་རབ་དེ། གཡོ་མེད་ཞི་གནས་ལྟ་ལ་བསྐྱེད་ནས་ནི། མཐའ་བྲལ་དབུ་མའི་རིགས་པའི་མཚན་ཉིད་ཀྱིས། མཐར་འཛིན་དམིགས་གཏད་ཐམས་ཅད་འཇིག་བྱེད་པའི། ཚུལ་བཞིན་དཔྱད་པའི་ཡངས་པའི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛོད། རྣལ་འབྱོར་ངེས་འབྱུང་མྱུར་ལམ་དེ་དག་གིས། ཐར་འདོད་ཅི་བྱུང་དེ་བཞིན་འབྱུང་ས་ལོ། དེ་གིས་ད་ཞི་ལྷག་ཟུང་འབྲེལ་དུ་བྱེད་པ་ལ་བསྐུལ་བ་དེ་ཆགས་བསྡད་ཡོད་རེད། རྩེ་གཅིག་བསམ་གཏན་གཙོ་ལ་འཁོར་བ་ཡི། རྩ་བ་བཅད་པའི་ཉེས་པ་མ་མཐོང་ཞིང་གསུངས་སོང་རེད། ཞི་ལྷག་ཟུང་འབྲེལ་དགོས་ཡ་དེ་ག་རེ་བྱས་ནས་དགོས་ཡོད་རེད་ཟེར་དུས་སྐབས་ལ། ཨ་ནི་རྗེ་ཙོང་ཁ་པ་དེ་རྒྱལ་སྲས་ཐུགས་རྗེ་ཆེན་པོའི་གི་དེ་ནང་ལ་ག་རེ་ཟེར། ཐེག་མཆོག་དགོངས་འགྲེལ་གྱི་ནང་ལ་དེ་འདྲ་གསུངས་རེད་བ། ད་དེ་དཔེ་དེ་དཔེ་མི་སྲིད་པ་ཡག་པོ་ཡོད་རེད། ཐེག་མཆོག་དགོངས་འགྲེལ་གྱི་ནང་ལ་ག་རེ་གསུངས་པ་རེད་ཟེར་ན། དཔེར་ན་མི་གཅིག་གིས་ཟེར་བ། ལག་པ་ནང་ལ་སྟ་རེ་ཞིག་བཟུང་ནས་ཤིང་སྡོང་བཅད་པ་ཡིན་ན། དེ་ལ་ཆ་རྐྱེན་གཉིས་དགོས་རེད། གཅིག་དེ་ག་རེ་ཟེར་ན། ལག་པ་དེ་བརྟན་པོ་ཞིག་དགོས་རེད། ལག་པ་བརྟན་པོ་གཅིག་པོ་ཡོད་པ་ཅིག་གིས་ཕན་གི་མ་རེད། ཤུགས་མེད་ན་བཟོ་ཐུབ་གི་མ་རེད་བ། ལག་པ་བརྟན་པོ་དེའི་སྒང་ལ་ཤུགས་དྲག་པོ་ཅིག་དགོས་རེད། ཤུགས་དྲག་པོ་དེ་དཔྱད་སྒོམ་དེ་རེད། ལྷག་མཐོང་ཆགས་བསྡད་ཡོད་རེད། ལག་པ་བརྟན་པོ་ཅིག་ཞི་གནས་དེ་ཆགས་བསྡད་ཡོད། འཇུག་སྒོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི་བརྟན་པོ་ཡོད། ཤུགས་དྲག་པོ་མེད་ན། གཞུ་ས་ཁེལ་ས་གཅིག་མགོ་ལ་ཁེལ་གི་རེད་དེ། འདི་ནི་ཕར་བཟོ་ཐུབ་གི་མ་རེད་བ། ལག་པ་ཤུགས་དྲག་པོ་ཅིག་ཡོད་པ་ཡིན་ན་བརྟན་པོ་མེད་ན། ཨ་ནི་དཔེར་ན་ཤིང་སྡོང་འདྲ་བོ་ཅིག་དེ་ག་གང་ལ་གཅོད་ཤུགས་འོག་ལ་གཅོད་ཤུགས་དེ་ག་ལ་ཕ་གི་ཏག་ཏག་འདི་ལ་ཕར་ལོངས་སུ་སྤྱད་ཐུབ་གི་མི་འདུག་བ། དེ་ཡིན་དུས་ག་ལ་བྱས་ཙང་ང་ཚོ་ལག་པ་བརྟན་པོ་དང་ཤུགས་དྲག་པོ་གཉིས་ཚོགས་ཅིག་དགོས་ཀྱི་རེད། དེ་ཡོད་པ་ཡིན་ན་ཨ་ནི་ག་རེ་ཆགས་ཐུབ་ཀྱི་རེད་ཟེར་ན། མི་མཐུན་ཕྱོགས་ཀྱི་དཔེ་བདག་འཛིན་ལྟ་བུའི་གི་དེ་ནི་ཤིང་སྡོང་དེ་དཔེ་དེ་ག་རེ་ཟེར་རིང་པོ་མི་ཐོགས་པ་དེ་ནི་བཅད་ཐུབ་ཀྱི་རེད། དེ་ཡིན་དུས་ག་ལ་ང་ཚོ་དཔྱད་འཇོག་གཉིས། ཞི་ལྷག་ཟུང་འབྲེལ་དགོས་ཡ་དེ་དེ་ཡིན་ས་རེད། ང་ཚོ་ལྷག་མཐོང་ཟེར་ཡ་དེ་དཔྱད་སྒོམ་ཟེར་ཡ་དེ་དེ་རེད་བ། གཙོ་བོ་དེ། སེམས་དམིགས་པ་ལ་འཛིན་སྟངས་ཤུགས་དྲག་པོ་གཙོ་བོ་བྱེད་མཁན་དེ། འཛིན་སྟངས་ཤུགས་དྲག་པོ་གཙོ་བོ་བྱེད་མཁན་དེ་ལ་ལྷག་མཐོང་ལབ་པ་རེད། དཔྱད་སྒོམ་ཟེར་དེ་རེད་བ། སེམས་དམིགས་པའི་ཐོག་ལ་གནས་ཆ་བརྟན་པོ་གཙོ་བོ་སྐྱོང་བ་བྱེད་མཁན་དེ་ལ་འཇུག་སྒོ། དེ་འདྲ་ཡིན་ཙང་དཔྱད་འཇོག་གཉིས་པོ་དེ་ཟུང་འབྲེལ་གྱིས་མེད་པ་ཡིན་ན། ཨ་ལས་བདག་འཛིན་སྤོང་ཡ་འདི་ཕར་བཞག་ཞུ། ང་ཚོ་འཇིག་རྟེན་པའི་ཉོན་མོངས་མངོན་གྱུར་བ་ཡིས་སྤོང་ཐུབ་ཀྱི་མ་རེད་བ། རེད་བ། འཇིག་རྟེན་པའི་ཉོན་མོངས་མངོན་གྱུར་བ་ཡིས་སྤོང་ཐུབ་ཀྱི། རྗེ་ཙོང་ཁ་པ་ཆེན་པོས་ལྷག་མཐོང་ཆེན་མོ་ལ་འདི་འདྲ་གསུངས་པ་རེད་བ། ཉོན་མོངས་མངོན་གྱུར་བ་ཙམ་སྤོང་བའི་འཇིག་རྟེན་པའི་ལམ་གྱིས་སྟོན་པའི་ལྷག་མཐོང་དང་། ཉོན་མོངས་ཀྱི་ས་བོན་རྩ་བ་ནས་འཇོམས་པར་བྱེད་པའི་འཇིག་རྟེན་པའི་ལྷག་མཐོང་སྒྲུབ་པའི། འཇིག་རྟེན་པའི་ལམ་གྱིས་སྒྲུབ་པའི་ལྷག་མཐོང་གཉིས་ལས་གཞན་པའི་ལམ་གོང་མ་སྒྲུབ་པའི་ཐབས་མེད་དེ་ཞེས་གསུངས་པ་རེད། དེ་ཟེར་དུས་སྐབས་ལ་ཁོ་ཞི་ལྷག་ཟུང་འབྲེལ་མེད་པ་ཡིན་ན། ཨ་ལས། བདག་འཛིན་གྱི་ས་བོན་སྤོང་ཡ་ཕར་བཞག་ཞིག་རོ། ང་ཚོ་ཞི་རགས་རྣམ་ཅན་གྱིས་སྤང་བསྡད་རྒྱུ་གི་དེ་ནི། འདོད་པའི་ཉོན་མོངས་རང་བཞིན་མངོན་གྱུར་བ་དེ་སྤང་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ནི་ཞི་ལྷག་ཟུང་འབྲེལ་དགོས་ཡ་དེ་དེ་རེད། ཞི་ལྷག་ཟུང་འབྲེལ་དགོས་ཡ་དེ་ཕྱོགས་གཅིག་ནས་དེ་ཆགས་འདུག་ད་ཞི་ལྷག་ཟུང་འབྲེལ་མེད་པ་ཡིན་ན། ཕ་གི་སྒྲུབ་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་ཡུལ་ཟབ་མོ་སྟོང་པ་ཉིད་ཀྱི་དོན་དག་དེ་གསལ་པོ་ཆགས་ཐུབ་ཀྱི་མ་རེད། ཞི་ལྷག་ཟུང་འབྲེལ་དེ་མེད་པ་ཡིན་ན། དཔེར་ན་ང་ཚོ་ཡང་དཔེ་དེ་འདྲ་བཞག་ཡོད་རེད་བ། དཔེ་འདི་འདྲ་བཞག་ཡོད་རེད། དཔེར་ན། ནག་ཁུང་ནང་ལ་དེ་ནི་མི་གཅིག་གིས་ཞུན་མ་སྤར་བྱས་ལྡེབས་རིས་ལ་བལྟ་བ་ཡིན་ན། ལྡེབས་རིས་ཟེར་དུས་སྐབས་རྩིག་པའི་ངོས་ལ་ཡོད་དུས་ཀྱི་རི་མོ་ལ་བལྟ་བ་ཡིན་ན། ཨ་ནི་ལག་པ་ལ་ཡོད་པའི་ཞུན་མ་དེ་ག་རེ་ཟེར་ན་རང་བཞིན་གྱི་འོད་གསལ་པོ་ཅིག་དགོས་རེད། འོད་ཤུགས་ཆེན་པོ་ཅིག་དགོས་རེད། འོད་ཤུགས་ཆེན་པོ་ཡོད་པ་ཡིན་ན་རླུང་གིས་ཨ་འདྲ་ཅིག་ལ་གཡོ་བསྡད་ན། ལྡེབས་རིས་གསལ་པོ་མཐོང་ཐུབ་ཀྱི་མ་རེད། རླུང་གི་གཡོ་བ་མེད་པ་གཅིག་ཏུ་འོད་དེ་ཤུགས་དྲག་པོ་ཡོད་མཁན་གཅིག་ཏུ་རླུང་གི་གཡོ་བ་མེད་པ་གཉིས་ཚོགས་ཡོད་ན། ཕ་གི་རྩིག་པའི་ངོས་ལ་ཡོད་པའི་ལྡེབས་རིས་དེ་རི་མོ་དེ་དཔེ་མི་སྲིད་པ་གསལ་པོ་མཐོང་ཐུབ་ཀྱི་རེད། འོད་དེ་ཤུགས་ཆེན་པོ་ཡོད་ན་རླུང་གིས་དཀྲུག་དཀྲུག་བཏང་བསྡད་ན་མཐོང་ཐུབ་ཀྱི་མ་རེད། འོད་ཤུགས་ཆེན་པོ་མེད་པ་ཡིན་ན་ཡང་དཔེ་ལྟ་འོད་ཤུགས་ཆེན་པོ་མེད་པ་བྱས་ཁོ་ཨ་ནི་མར་མེ་ཁོ་རང་དཔེ་ལྟ་རླུང་གི་གཡོ་བ་མེད་པ་བྱས་ནས་མར་མེ་གི་རྩེ་དེ་འདྲ་བྱས་ནས་བསྡད་བསྡད་མཁན་ཅིག་ཡིན་ན་ཡང་དཔེ་རང་བཞིན་གྱི་འོད་ཤུགས་ཆུང་ཆུང་ཡིན་ན་རྩིག་པའི་ངོས་ལ་ཡོད་པའི་ལྡེབས་རིས་དེ་མཐོང་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་ནི་ང་ཚོ་ ནང་བཞིན་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་འགོ་བཙུགས་ཡོང་དུས་སྐབས་ལ་ཟབ་མོ་སྟོང་པ་ཉིད་ལ་གསལ་སྣང་འཇུག་གི་རེད་ཟེར་ཡ་དེ། རེད་བ། བྱས་ཙང་སྒྲིབ་སྦྱོང་གི་བསམ་བློ་བཏང་པ་ཡིན་ན་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་ས་ནི་ཞི་ལྷག་གཉིས་པོ་དེ་ཟུང་འབྲེལ་ངེས་པར་དུ་དགོས་རེད། ཟུང་འབྲེལ་དགོས་པའི་རྒྱུ་མཚན་འདྲ་བོ་དེ་ད་དེ་རེད། ཤེས་རབ་ཟབ་མོ་དེ་ཉིད་འདི་དགོས་དེ། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི་ཟེར་དུས་སྐབས་ལ་ད་ལྷག་མཐོང་མེད་པ་ཡིན་ཟེར་གོ་རེད་བ། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅིག་པའི་ནུས་པ་མ་ཐོབ་ཞིང་། ཞི་གནས་ལམ་དུ་བཀྲ་བའི་ཤེས་རབ་ཀྱིས། ཇི་ཙམ་དཔྱད་ཀྱང་ཉོན་མོངས་མི་ལྡོག་པའི། ཞི་གནས་ལམ་དུ་བཀྲ་བའི་ཤེས་རབ་ཀྱིས། དེ་ཤེས་རབ་དེ་ད་རེས་ལྷག་མཐོང་ལ་བཞག་དགོས་རེད། དཔྱད་སྒོམ་ལ་བཞག་དགོས་རེད། ཇི་ཙམ་དཔྱད་ཀྱང་ཉོན་མོངས་མི་ལྡོག་ཟེར་དུས་སྐབས་ལ་ཉོན་མོངས་ཀྱི་ས་བོན་འཇོམས་མི་ཐུབ་པ་ཙམ་ལ་མ་ཟད་ཉོན་མོངས་མངོན་གྱུར་བ་ཡང་སྤང་ཐུབ་ཀྱི་མ་རེད། དཔེར་ན་བསམ་གཏན་གཟུགས་མེད་ཀྱི་དངོས་གཞི་གཅིག་ཡང་ཐོབ་ཐུབ་ཀྱི་མ་རེད། ཇི་ཙམ་དཔྱད་ཀྱང་ཉོན་མོངས་མི་ལྡོག་པས། ད་གང་འདྲ་ཅིག་དགོས་ཀྱི་རེད་ཟེར་ན། ཡིད་བློས་ཕུ་ཐག་བཅད་པའི་ཤེས་རབ་ཀྱིས། གཡོ་མེད་ཞི་གནས་ལྟ་ལ་དཔྱད་ནུས་ན། དཔེར་ན་ང་ཚོ་ད་དཔེ་བཞག་དགོས་རེད། དཔེར་ན། ཅིག་མི་གཅིག་དམག་ལ་འགྲོ་དགོས་ཀྱི་ཡོད་ན། དཔེར་ན་དམག་མི་གཅིག་དམག་ལ་འགྲོ་དགོས་ཀྱི་ཡོད་ན། དམག་དཔོན་ཞིག་དམག་ལ་འགྲོ་དགོས་ཀྱི་ཡོད་ན། རེད་བ། དམག་དཔོན་གཅིག་དམག་ལ་འགྲོ་དགོས་ཀྱི་ཡོད་ན། ཨ་ནི་ག་འདྲ་ཞིག་དགོས་རེད་ཟེར་ན། ཡིད་བློས་ཕུ་ཐག་བཅད་པའི་ཤེས་རབ་ཀྱིས། གཡོ་མེད་ཞི་གནས་ལྟ་ལ་དཔྱད་ནུས་ན་ཟེར་དུས་སྐབས་ལ། ད་ཡིད་བློས་ཕུ་ཐག་བཅད་པའི་ཤེས་རབ་དེ་ཁོ་ལྟ་སྐབས་ལ་ཞེན་ངན་འདྲ་བོ་དེ་བྱས། ཞི་གནས་དེ་ཁོ་ཞེན་ས་གི་རྟགས་བཟོ་འདྲ་བོ་དེ་བྱས་རེད་བ། ད་ཡིད་བློས་ཕུ་ཐག་བཅད་པའི་ཤེས་རབ་དེ་ལྷག་མཐོང་ཙམ་གྱིས་ཕན་གྱི་མ་རེད་བ། ལྷག་མཐོང་ཙམ་གྱིས་ཕན་གྱི་མ་རེད། ག་རེ་ཟེར་ན། ལྷག་མཐོང་གི་ཡུལ་དེ་ཟབ་མོ་སྟོང་པ་ཉིད་རྟོགས་པའི་ལྷག་མཐོང་། ལྷག་མཐོང་ཆགས་ཡོད་ན། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་ཟེར་དུས་སྐབས་ལ་ཁོ་ལག་པ་ན་ཡོད་པའི་མཚོན་ཆ་འདྲ་བོ་དེ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་ཟབ་མོ་དབུ་མའི་ལྟ་བ་རྟོགས་པའི་གི་དེ་ནི་མཚོན་ཆ་རྣོན་པོ་འདྲ་བོ་ཅིག་ལག་པ་ལ་ཟིན་ཐུབ་ཡོད་ན། ད་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ཕ་གི་མུ་མཐའ་ཕྱོགས་ཀྱི་དགྲ་བོ་ཡི་དགྲ་བོ་ལ་དཔེ་བཞག་ཅིག་གིས། ཨ་ནི་ང་ཚོ་གང་ཟག་གི་བདག་འཛིན་གྱི་ས་བོན་དེ་མགྱོགས་པོ་བཅད་ཐུབ་ཀྱི་རེད་ཟེར། ཁོ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན། ཞི་གནས་བྱས། དེའི་གོང་ལ་ལྷག་མཐོང་བྱས། ལྷག་མཐོང་དེ་ཡང་འཇིག་རྟེན་པའི་ལྷག་མཐོང་ཙམ་གྱིས་མི་འགྲིག་པ་ཟབ་མོ་སྟོང་པ་ཉིད་རྟོགས་པའི་ལྷག་མཐོང་དང་། ཞི་གནས་ཀྱི་སྒང་ལ་རོ། ཞི་གནས་ཀྱི་སེམས་ཀྱི་གནས་ཆ་མ་ཤོར་བའི་སྟེང་ནས་ལྷག་མཐོང་ཡོད་པ་བྱས། ལྷག་མཐོང་དེའང་འཇིག་རྟེན་པའི་ལྷག་མཐོང་ཙམ་མ་ཡིན་པ་ཟབ་མོ་སྟོང་པ་ཉིད་རྟོགས་པའི་ལྷག་མཐོང་། ཆ་རྐྱེན་དེ་གསུམ་པོ་དེ་ཚང་སོང་བ་ཡིན་ན། ཨ་ནི་དེ་གིས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། མུ་མཐའ་ཕྱོགས་ཀྱི་གང་ཟག་གི་བདག་འཛིན་གྱི་ས་བོན་འཇོམས་ཐུབ་ཀྱི་རེད་ད། གཙོ་བོ་དེ་གསུངས་ད། ཡིད་བློས་ཕུ་ཐག་བཅད་པའི་ཤེས་རབ་ཀྱིས། གཡོ་མེད་ཞི་གནས་ལྟ་ལ་དཔྱད་ནུས་ན། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས། མཐར་འཛིན་དམིགས་གཏད་ཐམས་ཅད་འཇིག་བྱེད་པའི། འོ་དེ་རེད། ད་མཐར་འཛིན་གྱི་དམིགས་གཏད་ཟེར་ཡ་དེ་ང་ཚོ་དེ་རེད། གང་ཟག་གི་བདག་འཛིན་གྱི་དམིགས་གཏད་འཇིག་པ་དང་། ད་དེ་མ་ཡིན་པའི་གི་དེ་ནི་དམིགས་གཏད་གཞན་པ་ལ་ཡང་སྦྱར་ཆོག་རེད། མཐར་འཛིན་དམིགས་གཏད་ཐམས་ཅད་འཇིག་བྱེད་པའི། ཚུལ་བཞིན་དཔྱད་པའི་ཡངས་པའི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛོད། དེ་འདྲ་ཡིན་ཙང་ནི། ཟབ་མོ་སྟོང་པ་ཉིད་རྟོགས་པའི་ལྷག་མཐོང་སྐྱེ་དགོས་རེད་ཟེར་ཡ་དེ། ཚུལ་བཞིན་དཔྱད་པའི་ཡངས་པའི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་ལྷག་མཐོང་རྒྱས་པར་མཛོད་ཟེར་ཡ་དེ་གཙོ་བོ་དེ། ཞི་ལྷག་ཟུང་དུ་འབྲེལ་བའི་ཕན་ཡོན་དང་འབྲེལ་བའི་ཐོག་ནས་ད་ལྷག་མཐོང་སྐྱེད་པ་ལ་བསྐུལ་བ་དེ་རེད་ད། ཟབ་མོ་སྟོང་པ་ཉིད་རྟོགས་པའི་ལྷག་མཐོང་སྐྱེད་པ་ལ་བསྐུལ་བ་དེ་རེད། ཚུལ་བཞིན་དཔྱད་པའི་ཡངས་པའི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་ལྷག་མཐོང་། ག་ས། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛོད། རྣལ་འབྱོར་ངས་ཀྱང་མྱུར་ལམ་དེ་དག་གིས། ཐར་འདོད་ཆོས་ཀྱི་བདེ་སྤྱོད་སྐྱོང་འཚལ་ལོ་ཟེར་ཡ་ད་དེ་རེད་འདུག་ད་དེ་འོག་དེ་ལ་དེ་ནས་ཞི་ལྷག་ཟུང་འབྲེལ་ངོ་མ་བསྟན་ཡ་འདྲ་བོ་དེ་དེ་འོག་དེ་ཡིན་ས་རེད། རྩེ་གཅིག་གསུམ། ག་ས། རྩེ་གཅིག་གོམས་པའི་ཏིང་འཛིན་སྒྲུབ་པ་ནི། དམིགས་པ་ཅི་ཚང་ཚུལ་བཞིན་དཔྱད་པ་ཡིས། སོ་སོར་རྟོག་པ་ཡོད་ཀྱང་ཡིད་བློ་ལ། གཡོ་མེད་ཤིན་ཏུ་བརྟན་པར་གནས་པ་ཡིས། ཏིང་འཛིན་སྐྱེས་པ་ཐོབ་ནས་ཞི་ལྷག་ཟུང་། མ་རེད། ཏིང་འཛིན་སྐྱེས་པ་ཐོབ་ནས་ཞི་ལྷག་གཉིས། ཟུང་འབྲེལ་སྒྲུབ་ལ་མཚན་ནོ་ཡ་མཚན་ནོ་ཟེར་ཡ་དེ་གི་ད། ཞི་ལྷག་ཟུང་འབྲེལ་དངོས་གཞི་སྐྱེ་མཚམས་འདྲ་བ་དེ་ད་དེ་འདྲ་ཞིག་བསྟན་དགོས་ས་རེད། ད་དེ་གི་དེ་ནི་རྩེ་གཅིག་གོམས་པའི་ཏིང་འཛིན་སྒྲུབ་པ་ནི། དམིགས་པ་ཅི་ཚང་ཟེར། རེད་བ། ད་ཅིག་སེམས་རྩེ་གཅིག་པའི་ཏིང་ངེ་འཛིན་བསྒོམས་པ་ཡིན་ན་དེ་གིས་ག་རེ་འགྲུབ་ཐུབ་ཀྱི་རེད་ཟེར་ན། ཞི་གནས་འདྲ་པོ་ཅིག་འགྲུབ་ཐུབ་ཀྱི་རེད་བ། ཞི་གནས་ཙམ་ཅིག་འགྲུབ་ཐུབ་ཀྱི་རེད་མ་གཏོགས་ཅིག་ང་ཚོ་ནང་བཞིན་ད་རིང་འདི་ཁ་ཐུག་དེ་ལ། ཏིང་འཛིན་ཟེར་ཡ་དེ་རྩེ་གཅིག་གོམས་པའི་ཏིང་འཛིན་སྒྲུབ་པ་ནི། དམིགས་པ་ཅི་ཚང་ཟེར་ཡ་དེ། དམིགས་པ་ཅི་ཚང་ཟེར་དེ་ག་ལ་ཞི་གནས་བསྒོམས་པ་ཡིན་ན་ཏིང་ངེ་འཛིན་འགྲུབ་ཐུབ་ཀྱི་རེད། རྩེ་གཅིག་གོམས་པའི་ཏིང་འཛིན་སྒྲུབ་པ་ནི། དམིགས་པ་ཅི་ཚང་། ཚུལ་བཞིན་དཔྱད་པ་ཡིས་སོ་སོ། ད་དེ་ཙམ་གྱིས་ཚིམ་ནས་བསྡད་ན་འགྲིག་གི་ཡོད་མ་རེད། ད་ག་རེ་དགོས་རེད་ཟེར་ན། དེ་གང་དེ་ལ་ག་རེ་དགོས་རེད་ཟེར་ན། ཚུལ་བཞིན་དཔྱད་པ་ཡིས་སོ་སོར་རྟོག་པ་ཡོད་ཀྱང་ཡིད་བློ་ལ། གཡོ་མེད་ཤིན་ཏུ་བརྟན་པར་གནས་པ་ཡིས། ཏིང་འཛིན་སྐྱེས་པ་ཐོབ་ནས་ཟེར་བ། ད་ཞི་ལྷག་གཉིས་པོ་དེ་ཟུང་དུ་འབྲེལ་བ་ཅིག་བྱེད་དགོས་ཀྱི་རེད་དེ་གསུངས་པ་རེད་ད། སེམས་རྩེ་གཅིག་པའི་ཏིང་ངེ་འཛིན་ལ་བརྟེན་ནས། སེམས་རྩེ་གཅིག་པའི་ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་འཁོར་བ། ཏིང་ངེ་འཛིན་འགྲུབ་པ་ཙམ་གྱིས། ཏིང་ངེ་འཛིན་འགྲུབ་པ་ཙམ་གྱིས་དེའི་ཡིད་ཚིམ་ནས་གནས་ན་འགྲིག་གི་མ་རེད། དེའི་སྒང་ལ་ག་རེ་དགོས་ཀྱི་རེད་ཟེར་ན། ཞི་གནས་ཀྱི་སེམས་ཀྱི་གནས་ཆ་མ་གཡོས་པའི་སྟེང་ནས་ཕ་གི་ཡིད་ལ་དཔྱད་པ་བྱེད་པའི་གི་ལྷག་མཐོང་དགོས་ཀྱི་རེད། ལྷག་མཐོང་དེ་ཡང་འཇིག་རྟེན་པའི་ལྷག་མཐོང་ཙམ་གྱིས་མི་འགྲིག་པ། རེད་བ། ཡིད་བློ་ལ་དཔྱད་པའི་ལྷག་མཐོང་དེ་དགོས་ཀྱི་རེད། སོ་སོར་རྟོག་པ་ཡོད་ཀྱང་ཡིད་བློ་ལའང་ཟེར། ཡིད་བློ་ཟེར་དུས་སྐབས་ལ་གནས་ལུགས་མཐར་ཐུག་དེ་རེད། ཟབ་མོ་སྟོང་པ་ཉིད་ལ་ཟེར་དགོས་རེད་བ། གཡོ་མེད་ཤིན་ཏུ་བརྟན་པར་གནས་པ་ཡིས་ཟེར་དུས་སྐབས་ལ་ད། ག་སོགས་རེད། ང་ཚོ་ཞི་གནས་ཀྱི་སེམས་ཀྱི་གནས་ཆ་མ་གཡོས་པའི་སྟེང་ནས་ཟབ་མོ་སྟོང་པ་ཉིད་ལ་དཔྱད་པ་བྱེད་ཐུབ་ཡ། རེད་བ། དཔྱད་པའི་ཤུགས་མ་ཉམས་པའི་སྟེང་ནས་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། སེམས་དམིགས་པའི་ཐོག་ལ་བརྟན་པོ་གནས་ཐུབ་ཡ། ཇི་འདྲ་ཡིན་ཙང་ འཛིན་སྟངས་ཤུགས་དྲག་པོ་གཙོ་བོ་སྐྱོང་བ་དེ་དང་སེམས་དམིགས་པའི་ཐོག་ལ་གནས་ཆ་སྙིང་པོ་དེ་བློ་གཅིག་གི་ཐོག་ལ་དུས་གཅིག་ཏུ་ཚོགས་ཐུབ་མཁན་དེ་འདྲས་ཅིག་དགོས་ཟེར་བ། ད་ཞི་ལྷག་ཟུང་འབྲེལ་ཟེར་དུས་དེ་ཚོགས་པ་ཚོགས་ན་མ་ཟད་ད་དུང་གི་དེ་གའི་དཔྱད་པའི་གི་དེ་ནི་གནས་ཆ་ལ་གྲོགས་བྱེད་མཁན་དང་གནས་ཆ་གི་དཔྱད་པ་དང་དུ་གཏོང་མཁན། འོ་ད་དེ་འདྲས་ཅིག་དགོས་པ་རེད། དེ་འཛིན་སྟངས་ཤུགས་དྲག་པོ་ཟེར་དུས་གོ་གི་འདུག་བ། འཛིན་སྟངས་ཤུགས་དྲག་པོ་ཟེར་དུས་སྐབས་ལ་ག་རེ་ཟེར་དགོས་ཟེར་ན། ཨ་ནི་ང་ཚོ་འཛིན་སྟངས་ཤུགས་དྲག་པོ་ཟེར་དུས་སྐབས་ལ། ཁོ་འཛིན་སྟངས་ཤུགས་དྲག་པོ་ཟེར་དུས་སྐབས་ལ་བློ་ཡང་ཤུགས་དྲག་པོ་བཟོ་དགོས་རེད་བ། བློ་ཡང་ཤུགས་དྲག་པོ་བཟོ་ཡ་དེ་རྒྱུ་མཚན་བསམ་བློ་གཏོང་དཔྱད་པ་བྱས་ནས་བཟོ་དགོས་རེད་མ་གཏོགས་འཇུག་སྒོ་བཟོ་ཐུབ་ཀྱི་མ་རེད། འཇུག་སྒོ་བཟོ་ཐུབ་ཀྱི་མ་རེད། བློ་ཡང་ཤུགས་དྲག་པོ་བཟོ་ཡ་དེ་རྒྱུ་མཚན་བསམ་བློ་གཏོང་ནས་དཔྱད་པ་བྱས་ནས་བཟོ་དགོས་རེད་བ། རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོའི་སྒང་ལ་དེ་འདྲ་གསུངས་པ་རེད། དེ་མ་ཡིན་པའི་གི་ད་ལམ་རིམ་རྣམ་གྲོལ་ལམ་སྦྱོར་ལ་སོགས་པ་དེ་ཚོ་ནང་དེ་འདྲ་གསུངས་འདུག་བ། ལམ་རིམ་རྣམ་གྲོལ་ལམ་སྦྱོར་ལ་སོགས་པ་དེ་ཚོ་ནང་ལ་བྱས་ན་ང་རང་ཚོ་གི་མང་ཆེ་བ་དཔྱད་སྒོམ་དེ་ག་རེ་ལ་བྱེད་དགོས་རེད་ཟེར་ན་བདུད་ཀྱི་ཕྱོགས་ལ་ཉོན་མོངས་པའི་ཕྱོགས་ལ་དཔྱད་སྒོམ་བྱེད་དགོས་རེད། མ་གཏོགས་ཅིག་དགེ་བའི་བྱ་བའི་ཕྱོགས་ལ་དཔྱད་སྒོམ་བྱེད་དགོས་ཡོད་མ་རེད། བྱས་ཙང་ང་ཚོ་དཔྱད་སྒོམ་ཟེར་ཡ་དེ་ག་འདྲས་བྱེད་དགོས་ཟེར་ན་དཔེར་ན་བདུད་ཀྱི་ཕྱོགས་ལ་བསམ་བློ་བཏང་པ་ཡིན་ན་དཔེར་ན་གང་ཟག་གཅིག་ལ་དམིགས་ནས་ཁོང་ཁྲོ་འདྲ་བའི་ཟ་ཡོད་རེད་བ། མི་གཅིག་ལ་དམིགས་ནས་ཁོང་ཁྲོ་འདྲ་བའི་ཟ་ཡོད་ན། ཁོ་ལ་ཁོང་ཁྲོ་ཟ་དུས་རྒྱུ་མཚན་སྣ་གཅིག་རེད་བ། ཁོས་ང་ལ་ད་རེས་སྡུག་ཅག་ལས་ཀ་སྡུག་ཅག་བྱས་སོང་ད་ཟེར་ཡ་གི་རྒྱུ་མཚན་དེ་ལ་བརྟེན་ནས་ཁོང་ཁྲོ་ཟ་དུས་ཁོང་ཁྲོ་དེ་ཤུགས་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད་ད། ད་རྒྱུ་མཚན་མང་པོ་བསམ་དགོས་རེད་བ། ད་ཁོས་དེ་རིང་ང་ལ་སྡུག་ཅག་འདི་འདྲ་བྱས་སོང་ཨ། ཁ་སང་སྔས་མ་འདི་འདྲ་བྱས་སོང་ད། དེའི་རྗེས་ལ་ཡང་འདི་འདྲ་བྱས་སོང་ད། ད་རེས་ཡང་འདི་འདྲ་བྱས་སོང་ད། ཡང་སང་ཉིན་གནངས་ཉིན་ཡང་འདི་འདྲ་བྱེད་ཡག་གི་འཆར་གཞི་འདུག་ད། དེ་འདྲའི་བསམ་བློ་མང་པོ་བཏང་འོང་དུས་སྐབས་ལ་རྒྱུ་མཚན་བསམ་བློ་བཏང་འོང་དུས་སྐབས་ལ་ཁོང་ཁྲོ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡར་ཁུལ་དེ་ང་ཚོ་སླེབས་ག་ཤུགས་དྲག་པོ་ཆགས་ཀྱི་ཡོད་རེད་བ། ཁོང་ཁྲོ་ཆེས་ཤིན་ཏུ་ཤུགས་དྲག་པོ་ཡར་ཆགས་ཀྱི་རེད་བ། ཡང་ཁོང་ཁྲོ་ཤིན་ཏུ་ཆེས་ཤིན་ཏུ་ཤུགས་དྲག་པོ་ཆགས་འོང་དུས་སྐབས་ལ་གང་ཟག་ལ་དམིགས་ནས་བྱམས་པ་དང་བརྩེ་བ་ཟེར་མཁན་དེ་རྨེག་མེད་བཟོ་ཆགས་ཀྱི་འདུག་བ། ད་དེ་གཅིག་པ་རེད། ཚུར་རྒྱག་ན་གཅིག་པ་རེད་བ། བདག་མེད་ཀྱི་ཤུགས་ལ་ད་ག་རང་རེད་ཁོ། རེད་བ། དཔེར་ན་ཅིག་གང་ཟག་རང་བཞིན་གྱིས་མེད་པའི་དོན་དག་གི་ཐོག་ལ་རྒྱུ་མཚན་གཅིག་གི་ཐོག་ནས་གང་ཟག་རང་བཞིན་མེད་པའི་དོན་དག་གསུངས། རྒྱུ་མཚན་གཞན་པ་གཅིག་གི་ཐོག་ནས་གང་ཟག་རང་བཞིན་མེད་པའི་དོན་དག་གསུངས། རྒྱུ་མཚན་གཞན་པ་གཅིག་གི་ཐོག་ནས་གང་ཟག་རང་བཞིན་མེད་པའི་དོན་དག་གསུངས། ཡང་དཔེ་རྒྱུ་མཚན་གཅིག་གི་ཐོག་ནས་ཡིན་ན་ཡང་ཉི་མ་རྟག་པར་རེ་ཞིག་ཡང་ནས་ཡང་དུ་གསུངས་པ་ཡིན་ན། དེའི་ཐོག་ནས་ཨ་ནི་རང་བཞིན་མེད་པར་རྟོགས་པའི་བློ་དེ་ཤུགས་དྲག་པོ་བཟོ་ཐུབ་བོ། རང་བཞིན་མེད་པར་རྟོགས་པའི་བློ་དེ་ཇི་ཙམ་གྱི་ཤུགས་ཆེན་པོ་ཆགས་པ་དེའི་ཚད་ཀྱིས་དེའི་ལྡོག་ཕྱོགས་ཀྱི་བདག་འཛིན་དེ་མར་ཤུགས་ཆུང་འགྲོ་གི་རེད། ཤུགས་ཆུང་འགྲོ་གི་རེད་བ། དེ་ཡང་རྒྱུ་མཚན་སྣ་གཅིག་གི་ཐོག་ནས་གསུངས་པ་ཡིན་ན་ཤུགས་གང་ལ་གང་ས་སླེབས་ཀྱི་རེད་དེ། དཔེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་བསྒོམས་པ་ཡིན་ན་ཐེག་པ་ཆེན་པོའི་གང་ཟག་ཡིན་ན་དེ་རེད་བ། ཟབ་མོ་སྟོང་པ་ཉིད་ཀྱི་དོན་དག་གཅིག་གི་ཐོག་ལ་རིགས་པའི་རྣམ་གྲངས་མཐའ་ཡས་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན། དཔེ་ད་བདག་མེད་རྟོགས་པའི་ཡེ་ཤེས་དེ་ཆེས་ཤིན་ཏུ་ཤུགས་དྲག་པོ་ཆགས་འོང་དུས་སྐབས་ལ་ཨ་ནི་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། འོ་ད་དེ་འདྲ་ཅིག་དགོས་ཟེར་བ། བློ་ཡི་འཛིན་སྟངས་ཤུགས་དྲག་པོ་ཟེར་ཡ་དེ་དེ་རེད། བྱས་ཙང་རྩེ་གཅིག་བསྒོམས་པས་གཅེས་འཛིན་སྒྲིབ་པ་རྣམས། སྨིན་པར་ཇི་ལྟར་ཚུལ་བཞིན་དཔྱད་པ་ཡིས། སོ་སོར་རྟོག་པ་ཡིས་ཀྱང་ཡིད་ལུས་ལ། གཡོ་མེད་ཤིན་ཏུ་བརྟན་པར་གནས་པ་ཡིས། ཏིང་འཛིན་སྐྱེས་པ་མཐོང་ནས་ཞི་ལྷག་ཟུང་། ཟུང་འབྲེལ་སྒྲུབ་ལ་མཚན་ནོ་ཡ་མཚན་ནོ། ད་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་བྱེད་སྟངས་འདྲ་བོ་དེ་དེ་རེད། དེ་ཡིན་ངེས་པར་དུ་དགོས་ཀྱི་རེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་དག་གིས། ཐར་འདོད་ཆོས་དེ་བཞིན་སྐྱོང་འཚལ་ལོ། ཡ་ད་འདི་འདི་འདྲ་ཅིག་བྱེད་དགོས་བྱེད་དགོས་ད་ད་ཟིན་བྲིས་པ་བྱེད། ད་དེའི་ཡན་ཆད་དེ་ང་ཚོ་ག་རེ་ཟེར་དགོས་རེད། དེ་རེད། རེད་བ། སྟོང་ཉིད་ལ་དམིགས་པའི་ཞི་གནས། སྟོང་ཉིད་ལ་དམིགས་པའི་ལྷག་མཐོང་། སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ། དེ་གསུམ་པོ་དེ་ཨ་ནི་ང་ཚོ་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་པ་སྐྱོང་བའི་གི་དོན་དག་དེ་ཆགས་འདུག་ད་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་ཉིད་སྒོམ་ས་དེ་ག་རེ་ཆགས་འདུག་རེད་ཟེར་ན། ད་སྟོང་ཉིད་བསྒོམས་ཚར་བའི་རྗེས་ལ་རེད་བ། དཔེར་ན་ང་ཚོ་གང་ཟག་འདྲ་བོ་ཅིག་ལ་བསམ་བློ་བཏང་ན། ད་གང་ཟག་རང་བཞིན་གྱིས་མེད་པ་ཞི་གནས་ཀྱི་ཐོག་ནས་སྒོམ། གང་ཟག་རང་བཞིན་གྱིས་མེད་པ་ལྷག་མཐོང་གི་ཐོག་ནས་སྒོམ། དེ་དང་མཉམ་དུ་གང་ཟག་རང་བཞིན་མེད་པ་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་གྱི་ཐོག་ནས་སྒོམ་ཚར་བ། ད་སྒོམ་ནས་དེ་ནི་པའི་སྒོམ་པ་དེ་ལས་མཉམ་བཞག་ལ་ཡར་ལྡང་འོང་དུས་སྐབས་ལ་ཨ་ནི་པའི་གི་གང་ཟག་ཡང་འཇོག་ད་འདི་རང་བཞིན་མེད་པ་སྒོམ་ས་གི་གང་ཟག་དེ་ལ་བསམ་བློ་བཏང་འོང་དུས་སྐབས་ལ་ཨ་ནི་གང་ཟག་དེ་པའི་ག་སོགས་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་དང་། གང་ཟག་ཁོ་རང་གི་བྱ་བྱེད་པའི་དུ་སྣང་བ་དང་རང་བཞིན་གྱིས་གྲུབ་པའི་སྟོང་པ་གཉིས་སུ་གཉིས་སུ་ཡིན་ངེས་ཅིག་དེ་ཆགས་འོང་དུས་སྐབས་ལ་རྗེས་ཐོབ་སྒྱུ་མ་ལྟ་བུ་རེད་བ། ཡོད་ན་ཡོད་དེ་ངེས། སྣང་བ་ལ་རང་བཞིན་གྱིས་གྲུབ་པ་སྣང་བ་ཡོད་དེ་ངེས་ཟེར་དགོས་རེད། སྣང་བ་ལ་རང་བཞིན་གྱིས་གྲུབ་པ་སྣང་བ་ཡོད་དེ་ངེས། དོན་ལ་རང་བཞིན་གྱིས་མེད་དེ་ངེས། ང་རང་ཚོ་རྗེས་ཐོབ་ལ་ཡར་བཞེངས་འོང་དུས་སྐབས་ལ་ཚོགས་དྲུག་གི་སྣང་བ་ལ་གང་ཟག་རང་བཞིན་གྱིས་གྲུབ་པ་སྣང་དེ་ངེས། དེ་ལ་རང་བཞིན་གྱིས་མེད་དེ་ངེས། དེ་འདྲའི་ཡིན་ཙང་ནི་སྣང་བ་དང་གནས་ཚུལ་གཉིས་པོ་དེ་མི་མཐུན་པ། སྣང་གནས་མི་མཐུན་པ་ཆགས་དེ་ངེས་ཀྱི་སྣང་བ་ཅིག་ད་ཟབ་མོ་སྟོང་པ་ཉིད་བསྒོམས་པའི་ཤུགས་དེ་ལ་སླེབས་ཀྱི་རེད་བ། ཤུགས་དེ་ལ་སླེབས་ཀྱི་རེད་བ། ད་དེ་ག་རེ་ཟེར་དགོས་རེད་ཟེར་ན། རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་ཉིད་སྒོམ་ས་དེ་ཆགས་བསྡད་ཡོད་རེད། ཀུན་རྫོབ་ཕྲ་མོ་སྒོམ་ཟེར་ན་འདྲ། རྗེས་ཐོབ་སྒྱུ་མ་ལྟ་བུའི་གི་དེ་ནི་བློ་ཅན་ཟེར་འདྲ་བ་དེ་དེ་ཆགས་བསྡད་ཡོད་རེད། དེ་རེད། ང་ཚོ་ནང་བཞིན་ད་སྒྲོ་འདོགས་བཅད་པ་ཆགས་བསྡད་ཡོད་རེད་བ། དཔེར་ན་ཆ་བཞག་ན་མི་གཅིག་སྐད་ཆ་བཤད་པ་ཡིན་ན། སྐད་ཆ་དེ་དང་པོ་བདེན་པ་མ་ཡིན་པ་དེ་མཐོང་དགོས་རེད་བ། བདེན་པ་མ་ཡིན་པ་མཐོང་དགོས་རེད། ཁོས་སྐད་ཆ་བཤད་པ་ནང་བཞིན་རེད་མི་འདུག་ད་ཟེར། རེད་མི་འདུག་ད་ཟེར་ཡག་གི་བསམ་བློ་དེ་འཁོར་ཚར་བའི་རྗེས་ཁོས་དེ་ལ་ཡང་བསྐྱར་བསམ་བློ་འཁོར་བ་དེ་ཨ་ལས་ཁོས་ད་གིན་དེ་བཤད་སོང་བ་དེ་ལ་དེ་རེད་མི་འདུག་བ། ཟེར་དུས་སྐབས་ད་སྣང་གནས་མི་མཐུན་པ་དེ་རེད་བ། ཕྱོགས་གཉིས་ཀ་བསམ་བློ་བཏང་དགོས་རེད་བ། མི་དེ་གིས་སྐད་ཆ་བཤད་པ་དེ་བདེན་པ་མ་ཡིན་པ། སྐད་ཆ་བཤད་བཞག་པའི་དོན་དག་དེ་ལ་མི་གནས་པ་རྐྱང་རྐྱང་བསམ་བློ་བཏང་བསྡད་ན། རྫུན་པ་རྟོགས་ཡོད་མ་རེད་བ། ཡང་སྐད་ཆ་བཤད་ཡོད་པ་དེ་མཐོང་། བཤད་པ་དེ་བདེན་པ་མ་ཡིན་པ་དེ་ཤེས་མེད་ན་ཡང་རྫུན་པ་མཐོང་ཡོད་མ་རེད་བ། རྫུན་པ་ཟེར་དེ་ག་འདྲ་ཞིག་མཐོང་དགོས་རེད་ཟེར་དུས་སྐབས་ལ། བཤད་བཞག་རྒྱུ་དེ་བདེན་པ་མ་ཡིན་པ། མ་རེད། དོན་དག་དེ་ད་ག་རང་དེ་མ་ཡིན་པ། ཁོས་དེའི་ལོག་ཕྱོགས་དེ་བཤད་ཡོད་པ། དེ་འདྲའི་གཉིས་ཚོགས་ཀྱི་བློ་ལ་འཁོར་ཡོང་དུས་སྐབས་ལ་དེ་ནི་རྫུན་པ་རགས་པ་རེད་འདུག་མི་དེ་རྫུན་མ་རེད་འདུག་སྐད་ཆ་རྫུན་མ་རེད་འདུག་ཟེར་ཡ་དེ་རེད་བ། དེ་ནང་བཞིན་ད་ལྟ་དེ་ཡང་ཁོ་སྒོམ་ཡོང་དུས་སྐབས་ལ་ཨ་ནི་གང་ཟག་ལྟ་བུ་ཆེད་དུ་གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པ་སྒོམ། སྒོམ་ནས་ད་སྒོམ་པའི་གི་མཐའ་དེ་ལ་ཡ། སྟོང་ཉིད་ཀྱི་བློ་ལ་ཡ་གྲོལ་ཡོང་དུས་སྐབས་ལ་སྟོང་ཉིད་སྒོམ་པའི་བློ་དེ་ལ་ཡ་ལྡང་ཡོང་དུས་སྐབས་ལ། ཨ་ནི་ཚོགས་དྲུག་གི་སྣང་བ་ལ་ང་རང་ཚོ་ནང་བཞིན་ཉིན་རེ་གི་འཚོ་བ་དང་ཚོགས་དྲུག་གི་སྣང་བ་དེ་ལ་རང་བཞིན་གྱིས་གྲུབ་པ་སྣང་ཡོད་པ་དང་དོན་ལ་རང་བཞིན་གྲུབ་པ་གནས་མེད་པ་དེ་གཉིས་སུ་ཟེར་ཡ་དེ་བློ་ལ་འཁོར་ཡོང་དུས་སྐབས་ལ་ཨ་ནི་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་ཉིད་སྒོམ་ཟེར་ཡ་དེ་ཆགས་བསྡད་ཡོད་རེད་ཟེར་བ་དེ་དེ་ཡིན་ས་རེད། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དེ་ད་གིན་དེ་ནང་འགྲོ་ཡོད་རེད། གོང་མ་དེ་ནང་འགྲོ་བ་རེད། ན་ཟབ་མོ་སྟོང་པ་ཉིད་ལ་སྦྱར་ན། ད་ལྟ་རྗེ་ཙོང་ཁ་པ་ཆེན་པོས་ད་ལྷག་མཐོང་ཆེན་མོ་ནང་བྱས་ན་ཞི་གནས་ནས་འགོ་ཚུགས་ཡོད་རེད་བ། ཞི་གནས་ནས་སྟོང་ཉིད་སྒོམ་པའི་ཞི་གནས། སྟོང་ཉིད་སྒོམ་པའི་ལྷག་མཐོང་། སྟོང་ཉིད་སྒོམ་པའི་ཞི་ལྷག་ཟུང་འབྲེལ་འདྲ་བོ་དེ་ཚོ་ད་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་སྐྱོང་ཟེར་འགྲོ་ན་འགྲིག་གོ། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དང་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད། བསྒོམས་ནས་ཐབས་ཤེས་ཟུང་དུ་འབྲེལ་བ་ཡིས། རྒྱལ་སྲས་སྤྱོད་པའི་ཕ་རོལ་འགྲོ་བ་ལྔའང་ཟེར་དུས་སྐབས་ལ། ད་ལྟའི་ནང་བཞིན་ང་ཚོ་ག་རེ་ཟེར་དགོས་རེད། ཅིག་བཞི་ཚོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱོད་པ་ཉམས་ལེན་བྱེད་ཡོང་དུས་སྐབས་ལ་འཁོར་གསུམ་མི་དམིགས་པའི་རྒྱས་བཏབ་ཡ་ཅིག་ཡོད་རེད་བ། འཁོར་གསུམ་མི་དམིགས་པའི་རྒྱས་བཏབ་པ་དེ། དེ་རེད་བ། ཤེས་རབ་དེ་བྱས། འཁོར་གསུམ་མི་དམིགས་པའི་རྒྱས་བཏབ་པ་དང་འབྲེལ་བའི་ཐོག་ནས་ཕྱིན་དྲུག་གི་ཉམས་ལེན་བྱེད་པ་དེ་ཐབས་ལ་ཆགས་འགྲོ་གི་རེད་བ། འོ་དེ་འདྲ་ཡིན་ཙང་ནི་བསྒོམས་ནས་ཐབས་ཤེས་ཟུང་དུ་འབྲེལ་བ་ཡིས། རྒྱལ་སྲས་སྤྱོད་པའི་ཕ་རོལ་འགྲོ་བ་ལྔའང་ཟེར་གྱི་རེད། དེ་ལྟར་རྟོགས་ནས་ཕྱོགས་རེའི་ལམ་གྱིས་ནི། ཚེར་མ་མེད་པར་སྐལ་བཟང་རྣམས་ཀྱི་ལུང་ཟེར་ད། ཁོ་གཞུང་ལུགས་འདྲ་པོ་དེ་གོ་དུས་སྐབས་ལ་དཔེ་ག་སོགས་རེད། ལམ་ཕྱོགས་རེ་བ་ཙམ་གྱིས་ཡིད་མ་ཚིམ་པ། རེད་བ། ལམ་ཕྱོགས་རེ་བ་ཙམ་གྱིས་ཡིད་མ་ཚིམ་པ། དེ་ནི་ང་ཚོ་ད་ལམ་རིམ་ལ་སྦྱར་བ་ཡིན་ན་མགོ་བཤེས་གཉེན་བསྟེན་ཚུལ་ནས་འགོ་བཙུགས་ཏེ་མཇུག་ག་རེ་ཟེར་དགོས་རེད། ད་ལྷག་མཐོང་གི་བར་གྱི་ཟེར་དགོས་རེད་བ། མཇུག་ལྷག་མཐོང་གི་བར་གྱི། ཡང་མིན་ན་ཅི་ནས་མཇུག་མི་སློབ་པའི་ཟུང་འཇུག་གི་བར་གྱི། རེད་བ། ཅིག་མདོ་སྔགས་གཉིས་ཀ་ལ་སྦྱར་བ་ཡིན་ན་ལམ་གྱི་རྣམ་གཞག་ཡོངས་སུ་རྫོགས་པ་དེ། ཨ་ནི་དཔེ་དེ་ཆ་ཚང་བ་འདྲ་བོ་ཅིག་སོ་སོའི་གི་དེ་ནི། ག་རེ་ཟེར་དགོས་རེད། ཤེས་ཐུབ་པ་དང་། དེ་ནི་ཉམས་ལེན་བྱ་བའི་གཞི་ལ་གཏན་འབེབས་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན། དེ་ནི་དེའི་ཐོག་ནས་སོ་སོའི་གི་ཅིག་སྒོམ་སྒྲུབ་ཉམས་ལེན་འདྲ་བོ་ཅིག་བྱེད་པ་ཡིན་ན་ས་བཅད་ཁོ་རང་འདྲ་གི་མ་རེད་བ། ས་བཅད་འདྲ་གི་མ་རེད་བ། ཕྱོགས་ཡོངས་ཀྱི་གནས་ཚུལ་ཐོག་ནས། ཨ་ནི་བསམ་བློ་གཏོང་ཡ་དེ་ལ་ཤུགས་ཆེན་པོ་ཡོད་རེད་བ། དེ་འདྲ་ཡིན་ཙང་ནི། ཚེར་མ་མེད་པར་སྐལ་བཟང་རྣམས་ཀྱི་ལུང་ཟེར་ད་དེ་ཡིན་ཟེར་དེ་ཟེར་ཡིན་ས་རེད། དེ་ལྟར་རྟོགས་ནས་ཕྱོགས་རེའི་ལམ་གྱིས་ནི། ཚེར་མ་མེད་པར་སྐལ་བཟང་རྣམས་ཀྱི་ལུང་། རྣལ་འབྱོར་ངེས་ཀྱི་ཉམས་ལེན་དེ་དག་གིས། ཐར་འདོད་ཕྱིར་དེ་བཞིན་སྐྱོང་འཚལ་ལོ་ཟེར་ཡ་དེ་གི་ད། ག་སོ་རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་ཉིད་སྒོམ་པ་དེ་ཡིན་པའི་སྐད་ཆ་བྱེད་རོགས། ད་ཐ་མ་ལ་སླེབས་ཡོང་དུས་ཁ་སང་གོང་ལ་འདི་འདྲ་སོང་། སྤྱོད་པ་སྤྱི་ལ་སློབ་པ་དང་། ཐེག་ཆེན་གྱི་སྤྱོད་པ་སྤྱི་ལ་སློབ་པ་དང་ཁྱད་པར་དུ་རྡོ་རྗེ་ཐེག་པ་ལ་སློབ་པ་ཟེར་ཏེ། ད་ཁྱད་པར་དུ་རྡོ་རྗེ་ཐེག་པ་ལ་སློབ་པ་ཟེར་ཡ་དེ་ད་འདི་ཡོད་རེད། ད་དངོས་གནས་བྱས་ན། འདི་འདི་འདྲ་ཡིན་ས་རེད་བ། ཁོ་ག་རེ་ཟེར་དགོས་རེད། ང་རང་ཚོ་རྗེ་ཙོང་ཁ་པ་ཆེན་པོས་ད་ཅིག་ལམ་རིམ་ཆེན་མོ་གི་ལྷག་མཐོང་ཡན་ཆད་དེ་ཟེར། པའི་མདོ་སྔགས་གཉིས་ལ་གཏུགས་སུ་ཕར་སྦྱར་བཞག་པ་ཡིན་ན་ལྷག་མཐོང་ཡན་ཆད་དེ་ཐུན་མོང་གི་གཞུང་ཆགས་བསྡད་འདུག་བ། གཏུགས་སུ་མདོ་སྔགས་གཉིས་ལ་གཏུགས་སུ་ཕར་མཉམ་དུ་སྦྱར་ན་ལྷག་མཐོང་ཡན་ཆད་དེ་ལ་ད་གིན་མགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་ལྷག་མཐོང་གི་བར་ཡོངས་སུ་རྫོགས་པ་དེ་ཐུན་མོང་གི་གཞུང་རེད། ཅེས་དང་ཐུན་མོང་ལམ་གཞུང་གནད་དུ་བྱེད་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག་ཟེར་ཡ་དེ་རེད། ཐུན་མོང་ལམ་གཞུང་དེ་རེད། ད་དེའི་འོག་གི་ས་བཅད་དེ་ཁྱད་པར་དུ་རྡོ་རྗེ་ཐེག་པ་ལ་སློབ་ཚུལ་ཟེར་ཡ་དེ་ཐུན་མོང་མ་ཡིན་པའི་འབྲས་བུ་རྡོ་རྗེ་ཐེག་པ་ལ་སློབ་ཚུལ་དེ་ཆགས་བསྡད་ཡོད་རེད་བ། ཅེས་དང་དེ་ཆགས་བསྡད་དུས་སྐབས་ལ་ག་རེ་ཟེར་དགོས་རེད། དེ་ནང་ལ་ལམ་རིམ་ཆེན་མོའི་ནང་ལ་ཁོ་ཤོག་ལྷེ་ངོ་གཉིས་ཙམ་ཅིག་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་ད་ཤོག་ལྷེ་ངོ་གཉིས་ཙམ་ཅིག་ཡོད་ཡ་དང་། དེ་ཁྱད་པར་དུ་རྡོ་རྗེ་ཐེག་པ་ལ་སློབ་ཚུལ་ཟེར་ཡ་ཆོག་ཁྱད་པར་དུ་རྡོ་རྗེ་ཐེག་པ་ལ་སློབ་ཚུལ་ཟེར་ཡ་དེ་ས་བཅད་དེ། དེའི་ས་བཅད་དེ་ཕར་བརྗེ་པོ་བྱས་བཞག་རྒྱུ་དེ་རྗེ་ཙོང་ཁ་པ་ཆེན་པོའི་སྔགས་རིམ་ཆེན་མོ་རེད། རྗེ་ཙོང་ཁ་པ་ཆེན་པོའི་སྔགས་རིམ་ཆེན་མོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ནི་རྗེ་ཙོང་ཁ་པ་ཆེན་པོའི་ལམ་རིམ་ཆེན་མོ་དེ་དཔེ་ཆ་གི་པོད་སྟོད་ཆ་དེ་ཆགས་བསྡད་ཡོད་རེད། སྔགས་རིམ་ཆེན་མོ་དེ་དཔེ་ཆ་གི་པོད་སྨད་ཆ་དེ་ཆགས་བསྡད་ཡོད་རེད། ངས་ཁ་སང་ཞུས་ཡིན་པ། བྱས་ཙང་གི་ཇོ་དགེ་ཅོ་པཎ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ལྔ་གི་གཞུང་གསུངས། སྔོན་མ་ཇོ་དགེ་མཁན་ཟུར་རིན་པོ་ཆེ་རྒན་ཉི་མས་ང་ཚོ་ལ་དཔེ་ཆ་ཁྲིད་དེ་དེ་རྒན་གྱིས་དེ་འདྲ་གསུངས་སོང་ཨ། དེ་དུས་ལོ་རྒྱུས་གསུངས་སོང་ཨ། དེ་དུས་རྒན་ཁོང་ཚོ་ཕ་གི་ག་རེ་ཟེར་ཌལ་ཧོ་སི་ལ་ལམ་རིམ་ཆེན་མོ་ཁྲིད་དུས་སྐབས་ལ་བཀའ་ཁྲིད་འོག་ལ་ཡོད་གསུངས་རེད། བཀའ་ཁྲིད་འོག་ལ་ཡོད་གསུངས་རེད། ཨ་ནི་ཐེངས་གཅིག་རྗེ་ཙོང་ཁ་པ་འདི་ཇོ་དགེ་ཅོ་པཎ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་གསུངས་དུས་སྐབས་ལམ་རིམ་ཆེན་མོ་ལྔ་གི་གཞུང་རེད་ཟེར། ད་ལྔ་གི་གཞུང་ཡིད་རྟོན་འདྲ་བོ་དེ་ད་ལྟ་དེ་འདྲ་ཡིན་ས་རེད་ཁོ། ལམ་རིམ་ཆེན་མོ་དང་སྔགས་རིམ་ཆེན་མོ་གཉིས་པོ་དེ་དཔེ་པོད་སྟོད་སྨད་རེད། སྟོད་ཆ་སྨད་ཆ་ཆགས་བསྡད་ཡོད་རེད། པོད་གཅིག་ཡིན་བསམ་བློ་བཏང་དགོས་རེད། དེ་ཡིན་དུས་སྐབས་ལ་དེ་ཡན་ཆད་དེ་ཐུན་མོང་ལམ་གཞུང་རེད་བ། དེ་ཡིན་དུས་སྐབས་ལ་ཨ་ནི་ཁོང་ཚོ་གསུང་ཆོས་མར་གྲོལ་ནས་སླེབས་ཚར་དུས་སྐབས་ལ། རྒན་གྱིས་དེ་འདྲ་གསུངས་སོང་། ད་ངེད་ཀྱི་ཇོ་དགེ་འདི་ག་ས་གོ་དགེ་ལྷ་ལྕགས་དང་། ད་ལྟ་དེ་ཚུལ་ཁུངས་མཁན་ཟུར་རིན་པོ་ཆེ་དགེ་བཤེས་ཐུབ་བསྟན། རྒན་ཁོང་ཚོ་མར་ དེ་ག་རེ་ཟེར་གསུང་ཆོས་མར་གྲོལ་ནས། གསུང་ཆོས་མར་གྲོལ་ནས་ཨ་ནི་ག་རེ་ཟེར་དགོས་རེད། ད་གསུང་ཆོས་མར་གྲོལ་ནས་སོ་སོ་བཞུགས་ས་ལ་མར་སླེབས་དུས་སྐབས་ལ། ཨ་ནི་ད་གིན་ཅོག་གི་སྐྱོབ་དཔོན་རིན་པོ་ཆེ་གིས་དེ་འདྲའི་བཀའ་གནང་སོང་། ད་དེ་ཁྱད་མཚར་རེད་ཟེར། ཁོ་ཚོ་ཕར་ཚུར་དོགས་གཅོད་བྱེད་ཀྱི་ཟེར་བ་ད། དེ་འདྲ་ཡིན་ན་ད་ལམ་རིམ་ཆེན་མོ་དེ་སྔགས་ཀྱི་གཞུང་ཡིན་ན་ཨ་ནི། སྔགས་ཀྱི་གཞུང་ལ་འཆད་ཉན་བྱེད་པ་ལ་དབང་ཞུ་དགོས། ད་རྗེ་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་མོ་ལ་འཆད་ཉན་བྱེད་པ་ལ་ད་སྔོན་ལ་དབང་ཞུ་དགོས་རེད་པས་ཟེར་འདྲ་བོ་དེ་འདྲ། ཁོ་ཚོ་དེ་འདྲའི་དོགས་གཅོད་མང་པོ་བྱས། དོགས་གཅོད་མང་པོ་བྱས་བཞག་རྒྱུ་དེ་གི་དོགས་གཅོད་ཀྱི་དོན་དག་དེ་གི་དེ་ད་ལྟ་ག་རེ་ཟེར་དགོས་རེད། འཇིགས་མེད་མཁས་བཙུན་རིན་པོ་ཆེ་རྒན་མཐུ་སྟོབས་དེ་དུས་ད་དེ་འཛིན་གྲྭ་མ་ཟེར་བ། རྒན་ཁོང་ཚོ་གི་དོགས་གཅོད་བྱེད་བཞིན་པའི་དེ་རྒྱབ་ལོགས་ནས་རྒན་མཐུ་སྟོབས་ཀྱིས་ཉན་བསྡད་ཟེར་བ། དེ་ཚང་མ་དེ་ཡིག་ཐོག་ལ་མར་ཕབ་ནས། སང་ཉིན་ཡི་གེ་སྤྲད་ཚར་ཟེར་བ། གསུང་ཆོས་རྗེས་མ་ནང་ལ་ཡི་གེ་སྤྲད་ཚར་ཟེར་བ། ཨ་ནི། ཏྲེ་ཧོར་བློ་བཟང་ཉི་མ་གི་དོགས་གཅོད་ཡིན་འདུག་ཟེར། རྒན་ཞུ་ཤེས་ཟེར། ཨ་ནི་ད་ལྟ་དེ། ད་འཇིགས་མེད་མཁས་བཙུན་རིན་པོ་ཆེ་རྒན་མཐུ་སྟོབས་ཀྱིས་དཔེ་དོགས་གཅོད་དེ་ཁྱད་མཚར་ཞེ་པོ་སྤྲད་བཞག་ཟེར། ང་ཚོ་དཔེ་ག་རེ་གསར་པར་ལྟ་ས་བཏང་ནང་བཞིན་དེ་འདྲ་ཡིན་ན་ལམ་རིམ་ཆེན་མོ་ཆེ་ཆེ། ག་རེ་ཟེར་རེད། མཆན་ཐེ་ཚོམ་སྒོ་ཟོག་བྱེད་པ་ལ་དབང་ཞུ་དགོས་པ་ད་ཟེར་འགྲོ་བ་འདི་མི་ཚང་མ་དཔེ་གད་མོ་ཤོར་དགོས་ཡ་ཅིག་བཟོ་བཞག་འདི་ནོ། རྗེས་ཀྱི་རྗེས་ལ་རྒན་སྐྱོབ་དཔོན་རིན་པོ་ཆེ་དེ་དོགས་གཅོད་ཡི་གེ་དེ་མར་ཀློག་ནས་དཔེ་བཞད་མོ་ཞེ་པོ་ཞིག་ཟེར་བ། དེ་ནས་ཁོ་ཚོ་མཁས་པ་གཞན་པ་དེ་ཚོ་དེ་འདྲའི་གསུང་དང་རྒན་སྐྱོབ་དཔོན་རིན་པོ་ཆེ་བཞད་མོ་བྱས་ནས་བཞེས་ཀྱི་མ་རེད། ནང་ཆོས་བཞད་མོ་བཞེས་ཡ་དཔེ་དཀོན་པོ་ཞེ་པོ་རེད་ཟེར་གི་འདུག་དེ་འདྲ་ཡིན་ཙང་དཔེ་དེ་དུས་ཐུགས་མཉེས་པོ་ཞེ་པོ་བྱུང་ཟེར་ནས་རྒན་གྱིས་སྔོན་མ་གསུང་ཆོས་སྐབས་གསུང་ཆོས་མ་རེད། ང་ཚོ་དཔེ་ཆའི་སྐབས་དེ་འདྲའི་གནང་བཀའ་གནང་བ་ཅིག་དེ་འདྲའི་དྲན་གྱི་འདུག་ད་དེའི་གོ་བ་འདྲ་བོ་དེ་དེ་ཡིན་ས་རེད། དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི་ལམ་མཆོག་གཉིས་ཀ་དགོས་པའི་ཐུན་མོང་ལམ། ཇི་བཞིན་དཔྱད་ནས་མཁས་པའི་དེད་དཔོན་གྱི། མགོན་ལ་བརྟེན་ནས་རྒྱུད་སྡེ་རྒྱ་མཚོ་སྟེ། ཞུགས་ནས་ཡོངས་རྫོགས་མན་ངག་བསྟན་པ་ལས། དམ་ཆོས་ཐོབ་པ་དེ་དག་བསྟན་པ་ཞེས། དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི་ལམ་མཆོག་གཉིས་ཀ་དགོས་པས། ད་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་རྡོ་རྗེ་ཐེག་པ་གཉིས་ཀ་གང་ཟག་གཅིག་འཚང་རྒྱ་བ་ལ་དོན་དངོས་པོའི་གནས་ཚད་ལ་དགོས་ཀྱི་ཡོད་རེད་བ། དེ་དགོས་དུས་སྐབས་ལ་འབྲས་བུ་རྡོ་རྗེ་ཐེག་པ་ལ་སློབ་པ་ལ།